བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་27་དང་། ཕྱི་ལོ་2021་ལོའི་ཟླ་བ་8་པའི་ཚེས་པ་5་རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་ཞུ་གི་ཡིན། ལས་རིམ་འདིའི་ནང་རྒྱ་ནག་གཞུང་ནས་རྔ་པ་རྫོང་སྤྲོ་ཚིགས་དགོན་པའི་དགེ་བསྐོས་འཛིན་བཟུང་བྱས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་འཚམས་གཟིགས་གནང་བའི་སྐོར། འདི་ལོ་སྲིད་སྐྱོང་སློབ་ཡོན་བཞེས་མཁན་སློབ་ཕྲུག་27་བྱུང་བའི་ཁྲོད་21་མ་སུ་རི་བོད་ཁྱིམ་ནས་ཡིན་པའི་སྐོར། རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་དུ་སྨན་རྩིས་ཁང་ཡན་ལག་སྨན་ཁང་ཞིག་སྒོ་འབྱེད་གནང་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་ནག་གཞུང་ནས་བོད་མདོ་སྨད་རྔ་པ་རྫོང་སྤྲོ་ཚིགས་དགོན་པའི་དགེ་བསྐོས་སྐུད་མེད་ལགས་འཛིན་བཟུང་བྱས་པའི་གནས་ཚུལ་ཐོན་འདུག་དེ་ཡང་བཞུགས་སྒར་རྡ་རམ་ས་ལ་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པར་ཉིན་གཅིག་གི་གོང་ལ་བོད་ནས་གནས་ཚུལ་འབྱོར་གསལ་ལ། ཟླ་བ་སྔོན་མའི་ཚེས་20་ཡས་མས་ཤིག་ལ་རྔ་པ་རྫོང་སྤྲོ་ཚིགས་དགོན་པའི་དགེ་བསྐོས་རང་ལོ་45་ཙམ་ཡིན་པ་མིང་ལ་སྐུད་མེད་ཞུ་བ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ད་ལྟ་མུ་མཐུད་ནས་བཀག་ཉར་འོག་ལ་ཡོད་པ་རེད་འདུག་ཁོང་འཛིན་བཟུང་བྱེད་དགོས་དོན་གང་ཡིན་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མ་ཐུབ་པ་དང་། དགེ་བསྐོས་སྐུད་མེད་ལགས་ནི་སྤྲོ་ཚིགས་ཡུལ་ཚོའི་སྤྲོ་ཚིགས་སྡེ་བའི་གླང་ཚང་ནས་ཡིན་ཞིང་། ཆུང་ཆུང་སྐབས་ནས་སྤྲོ་ཚིགས་དགོན་པར་ཆོས་ཞུགས་གནང་བ་ཞིག་རེད་འདུག་ད་ག་ནང་བཞིན་གནས་ཚུལ་གཞན་ཞིག་ལ་ཉིན་ཤས་སྔོན་དུ་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་བསྟན་འཛིན་ལོ་10་ལྷག་གི་རིང་ལ་བཙོན་འཇུག་བྱས་པའི་རྗེས་སུ་གློད་གྲོལ་ཐོབ་ཡོད་ཀྱང་། ཁོང་གི་གཟུགས་པོའི་གནས་སྟངས་སོགས་གསལ་བོ་ཤེས་རྟོགས་མེད་པ་རེད། ཁོང་ནི་ཕྱི་ལོ་2011་ལོའི་ཟླ་བ་3་པའི་ཚེས་པ་16་ཉིན་རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་རྗེས་འདས་གྲོངས་སུ་གྱུར་བའི་གནས་ཚུལ་ལ་བསྙད་བཏགས་ནས། ལོ་དེའི་ཕྱི་ཟླ་3་པའི་ཚེས་པ་23་ཉིན་འཛིན་བཟུང་བྱས་ཏེ། ཕྱི་ཟླ་8་པའི་ཚེས་པ་28་ཉིན་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ལོ་13་གྱི་བཙོན་འཇུག་ཁྲིམས་ཐག་བཅད་དེ། ཉེ་ཆར་ལོ་10་ལྷག་སོང་རྗེས་དུས་ཡུན་མ་ཚང་གོང་ལ་གློད་གྲོལ་བཏང་ནས་ཕ་ཡུལ་དུ་འབྱོར་ཡོད་པ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་དུ་འཚམས་གཟིགས་ལ་ཕེབས་ཡོད་པ་རེད། གནས་ཚུལ་ཞིབ་ཕྲ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་དུ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་དཔེ་མཛོད་ཁང་གི་འཛིན་སྐྱོང་སྡེ་ཚན་དང་ཕྱག་དཔེ་གསུང་རྟེན་ཁང་། འགྲེམས་སྟོན་ཁང་། པར་སྐྲུན་སྡེ་ཚན། སྒྲ་བརྙན་སྡེ་ཚན། ཚན་རིག་སྡེ་ཚན་སོགས་སུ་གཟིགས་སྐོར་གནང་ཡོད་པ་དང་། སྐབས་དེར་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་སྤྱི་ཁྱབ་དྲུང་ཆེ་ངག་དབང་ཡེ་ཤེས་ལགས་རྣམ་གཉིས་ལྷན་བཅར་ཞུས་ཡོད་པ་རེད། གཟིགས་སྐོར་གྲུབ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་ནས་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་རྣམས་ལ་གསུང་བཤད་གནང་ཡོད་པ་དང་། སྐབས་དེར་གསུང་བཤད་ཀྱི་སྙིང་དོན། བོད་ནང་གི་ཛ་དྲག་གནས་སྟངས་དང་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ཇུས། བོད་དོན་ཞུ་གཏུག་གནང་ཕྱོགས་སོགས་བཀའ་ཤག་སྐབས་16་གི་ལས་དོན་བྱེད་ཕྱོགས་དང་མ་འོངས་འཆར་གཞི་ཁག་འགྲེལ་བརྗོད་གནང་ཡོད་པ་རེད། འདུག་སེ། ད་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཙོ་བོ་དེ་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། ད་བོད་རྒྱའི་དཀའ་རྙོག་སེལ་ཟེར་དུས། ཅིག་ང་ཚོ་དེ་ག་ཚོད་རེད། ད་འབྱུང་འཕྲུལ་གྱི་དབྱུག་པ་འདྲ་བོ་ཞིག་འཁྱེར་བྱས་ཅིག་འདུག་ཅིག་སེལ་ཡ་ཡོད་མ་རེད་པ། དངོས་ཡོད་གནས་སྟངས་མང་པོ་ཞིག་བལྟས་དགོས་ཀྱི་ཡོད་རེད། དེ་ཡིན་བསམ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལོ་མང་པོ་ཅིག་ལ་ཡང་བསྟུན་དུས་བསྟུན་རྒྱལ་སྤྱིའི་གི་གནས་སྟངས། རྒྱ་ནག་གི་གནས་སྟངས། བོད་ཀྱི་གནས་སྟངས་ལ་ཡང་གཟིགས་ཞིབ་གནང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 ་བྱས། ད་ད་ལྟའི་དུས་ཚོད་དེ་ད་ལྟ་ང་ཚོ་དབུ་མའི་ལམ་ཟེར་ཡག་གི་སྲིད་བྱུས་དེ་ལ་ཕེབས་དགོས་ཡ་དེ་བོད་ནང་ལོགས་ལ་ཡང་བོད་མི་ཚོ་གི་ཆགས་འཇིག་གི་གནས་སྟངས་ཅིག་ལ་བརྟེན་ནས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གི་རྒྱ་གར་ད་ག་ཞིག་རྒྱལ་བ་རིན་པོ་ཆེ་རང་རང་ག་ནས་བྱས་ནས་གནང་བཞིན་ཡོད་ན་ཀྱང་མ་རེད་པ། དེ་ཡང་བོད་ཆོལ་ཁ་གསུམ་ལ་དམིགས་ནས། དབུ་མ་བརྩོན་ན་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེའི་བསམ་བློ་ཞིག་བཏང་། དབུ་མ་མ་བརྩོན་ན་གནས་སྟངས་ག་རེ་ཞིག་ཆགས་ཀྱི་ཡོད་མེད་དེའི་བསམ་བློ་ཞིག་བཏང་། དབུ་མ་འདི་བོད་ཆོལ་ཁ་གསུམ་ལ་ཡང་ཁྱབ་པའི་གི་གནས་སྟངས་ཤིག་གི་འོག་ནས་བཀའ་གནང་གི་ཡོད་པ་དེ་ཤེས་དགོས་པ། དེ་ཡིན་དུས་ད་རྒྱ་ནག་ལ་ཕར་ག་ཚོད་སྙོབ་ཐུབ་ཐུབ་ཅིག་ང་ཚོ་བྱེད་ཀྱི་རེད། ལྷག་བསམ་རྣམ་དག་ངོས་ནས་ང་ཚོ་ངོས་ནས་བརྒྱུད་ལམ་ག་འདྲ་ཞིག་བཙལ་དགོས་ཀྱི་ཡོད་ན། ད་ལྟ་ཡོད་བསྡད་པ་གཞུང་འབྲེལ་མ་ཡིན་པའི་བརྒྱུད་ལམ་དེ་ཚོ་བེད་སྤྱོད་གཏང་དགོས་ཀྱི་འདུག་པས། ཡང་མིན་ན་གཞུང་འབྲེལ་གྱི་བརྒྱུད་ལམ་ཅིག་འཚོལ་དགོས་ཀྱི་འདུག་པས། ཡང་མིན་ན་མཐུན་ཕྱོགས་རྒྱལ་ཁབ་ཅིག་རོགས་འཚོལ་དགོས་ཀྱི་འདུག་པས། ག་འདྲ་བྱེད་དགོས་ཀྱི་འདུག་ནས་གང་ལྟར་ང་ཚོས་བཤད་དགོས་ཡ་དེ་ག་དེ་ཕར་གོ་བརྡ་འཕྲོད་པ་ཅིག་ང་ཚོས་བྱེད་དགོས་ཡ་དེ་ང་ཚོའི་ལས་འགན་རེད། གཞན་ཡང་ལས་རིམ་དེའི་ཐོག་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་བོད་ཀྱི་དཔེ་མཛོད་ཁང་གི་ངོ་སྤྲོད་དང་ལས་གཞི་སྤེལ་བཞིན་པ་ཁག་གི་སྐོར་སྙན་སེང་ཞུས་པ་དང་ཆབས་ཅིག་བོད་ཀྱི་དཔེ་མཛོད་ཁང་ངོས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་དྲན་རྟེན་ཕྱག་རྟགས་སུ་དཔེ་དེབ་ཁག་ཅིག་འབུལ་ལམ་ཞུས་ཡོད་པ་རེད། མཚན་དོན་རིན་པོ་ཆེ་འདུག་སེ་ཕུལ་ཡས་ཡིན། འདི་ལོ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་འཛིན་རིམ་12་ཡིག་རྒྱུགས་གྲུབ་འབྲས་སྔར་ལས་བཟང་བ་ཐོན་ཡོད་པ་རེད། དེ་ཡང་འདི་ལོ་འཛིན་རིམ་12་ཅན་གྱི་བོད་པའི་སློབ་གྲྭ་ཁག་16་ནས་སློབ་གྲྭ་གཉིས་མ་གཏོགས་གཞན་རྣམས་100%ཡིག་རྒྱུགས་འཕྲོད་པ་མ་ཟད། 95%་ཡན་བླངས་ཏེ་འདི་ལོ་སྲིད་སྐྱོང་སློབ་ཡོན་བཞེས་མཁན་སློབ་ཕྲུག་27་བྱུང་འདུག་དེའི་ཁོངས་སུ་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་སློབ་ཕྲུག་21་དང་། མོན་གྷོ་སམ་བྷོ་ཊ་གཏན་སློབ་ནས་གཉིས། རྡ་སྟེང་བོད་ཁྱིམ་དང་སུ་ཇཱ་བོད་ཁྱིམ། གོ་པལ་པུར་བོད་ཁྱིམ། སྦེལ་ཀོབ་སམ་བྷོ་ཊ་ཉིན་སློབ་བཅས་ནས་སློབ་ཕྲུག་གཅིག་རེ་བྱུང་འདུག་སྤྱིར་འདི་ལོའི་ཡིག་རྒྱུགས་གྲུབ་འབྲས་ནང་ཁྱོན་བསྡོམས་སློབ་ཕྲུག་1162་ནས་1160་ཐམ་པ་ཡིག་རྒྱུགས་འཕྲོད་དེ། རྒྱུགས་འཕྲོད་བརྒྱ་ཆ་དེ་99.81་དང་། ཆ་སྙོམས་བརྒྱ་ཆ་དེ་78.41་ཆགས་ཀྱི་འདུག་དེ་ནི་སྔ་ལོ་དང་བསྡུར་བ་ཡིན་ན་རྒྱུགས་འཕྲོད་བརྒྱ་ཆ་1.58་དང་། ཆ་སྙོམས་བརྒྱ་ཆ་དེ་2.21་འཕར་ཆ་བྱུང་འདུག་འདིའི་སྐོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དེང་སྲོལ་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། ད་ལྟ་ངེད་ཀྱི་རྒྱུགས་འཕྲོད་ཀྱི་བརྒྱ་ཆ་དང་ཆ་སྙོམས་ཀྱི་བརྒྱ་ཆ་གཉིས་དེ་ངས་དབྱེ་བ་ཕྱེ་བ་ཡིན་ན། རྒྱུགས་འཕྲོད་པའི་བརྒྱ་ཆ་འདི་ད་འབོར་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གྲངས་འབོར་གྱི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཆ་སྙོམས་ཀྱི་བརྒྱ་ཆ་འདི་ཁོ་སྤུས་ཚད་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཀ་ནི་ཨ་ནི་འབོར་གྱི་ཆ་ནས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་སྤུས་ཚད་ཀྱི་ཆ་ནས་ཡིན་པ་ཡིན་ན་རེད། བརྒྱ་ཆ་འདི་སྔ་ལོ་དང་བསྡུར་བ་ཡིན་ན་ཨ་ནི་ཡར་འཕར་ཆ་བྱུང་ཤག་ཟེར་ལབ་ནས་ཞུ་ཡས་ཡིན། དཔེར་ན་ཆ་བཞག་པ་ཡིན་ན་ཟླ་ཉིན་གྱི་ཨ་ནི་རྒྱུགས་འཕྲོད་པའི་གི་བརྒྱ་ཆ་འདི་99.23་ཆགས་བསྡད་ཤག་ཨ་ནི་ད་ལོ་འདི་99.81། འདི་འདྲ་ཡིན་དུས་ཀ་ནི་བརྒྱ་ཆ་1.58་ཀྱི་འདུག་སྤར་ཆ་བྱུང་བ་དང་། ད་ག་ནང་བཞིན་གྱི་ཆ་སྙོམས་ཀྱི་བརྒྱ་ཆ་འདྲ་བོ་ཆ་བཞག་པ་ཡིན་ན་ཟླ་ཉིན་ལོ་འདི་ཨ་ནི་76.2་ཀླད་ཀོར་དང་། ཨ་ནི་78.41། ད་འདི་ལ་རྩིས་བརྒྱབ་པ་ཡིན་ན། བརྒྱ་ཆ་2.21་ཀྱི་འདུག་སེ་ནས་འཕར་ཆ་བྱུང་བསྡད་ཤག་ཟེར་ལབ་ནས་འདི་གཅིག་ཞུ་འདོད་བྱུང་སོང་། ཕྱོགས་མཚུངས་འདི་ལོ་དགའ་ལྡན་ཕོ་བྲང་གི་བྱ་དགའ་ཐོབ་མཁན་སློབ་ཕྲུག་10་བྱུང་ཡོད་སྐོར། མུ་མཐུད་ཤེས་རིག་ལས་ཁུངས་ཀྱི་དེང་སྲོལ་ཤེས་ཡོན་ཚན་པའི་འགན་འཛིན་གྱིས་འགྲེལ་བརྗོད་གནང་གསལ། ཨ་ནི་ད་ལོའི་ལོ་གི་ཨ་ནི་དགའ་ལྡན་ཕོ་བྲང་གི་བྱ་དགའ་བཞེས་མཁན་གྱི་ཕྲུ་གུ་10་དེ་འདྲ་བྱུང་ཤག་ད་དགའ་ལྡན་ཕོ་བྲང་གི་བྱ་དགའ་ཞུ་ཡས་འདི། ཤེས་རིག་ལས་ཁུངས་ཀྱིས་འདུག་སེ་ནས་ད་སློབ་གྲྭ་ཁག་ནས་ཨ་ནི་སྡེ་ཚན་སོ་སོའི་གི་ནང་ལ་ཕྲུ་གུ་གི་ཨ་ནི་རྒྱུགས་འཕྲོད་ཀྱི་བརྒྱ་ཆ་མཐོ་ཤོས་གསུམ་ལ་འདུག་སེ་ནས་ད་ལོ་ལྟར་རེ་བཞིན་འདུག་སེ་ནས་སྤྲད་བསྡད་ཀྱི་ཡོད་རེད། ཚན་རིག་གི་སྡེ་ཚན་ནས་གསུམ། ཚོང་ལས་ཀྱི་སྡེ་ཚན་ནས་གསུམ། ཨ་ནི་སྒྱུ་རྩལ་གྱི་སྡེ་ཚན་ནས་གསུམ་ཟེར་ནས་འདུག་སེ་ནས་སྤྲད་བསྡད་ཀྱི་ཡོད་རེད། ད་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་ཚན་རིག་གི་སྡེ་ཚན་ལ་ཕྲུ་གུ་ཨ་ནི་གཉིས་བརྒྱ་ཆ་གཅིག་པ་ཐོན་བྱས་ད་བསྡོམས་པའི་གི་ཕྲུ་གུ་10་ཅིག་ཆགས་བསྡད་ཤག་ཨ་ནི་ཕྲུ་གུ་10་འདིའི་ནང་ལོགས་ནས་ཨ་ནི་ཕྲུ་གུ་དགུ་ཕྲུ་གུ་དགུ་ཨ་ནི་མ་སུ་རི་བོད་ཁྱིམ་སློབ་གྲྭ་དང་ཨ་ནི་ཕྲུ་གུ་གཅིག་འདི་ཨ་ནི་སམ་བྷོ་ཊ་མོན་གྷོ་གཏན་སློབ་ནས་འདུག་སེ་ཆགས་བསྡད་ཤག་ཟེར་ན་ད་འདི་སྤྱི་ཡོངས་ཀྱི་ཨ་ནི་ཡིག་རྒྱུགས་གྲུབ་འབྲས་ཀྱི་གནས་སྟངས་འདྲ་བོ་ཞིག་རེད། སྤྱིར་འདི་ལོ་ཏོག་དབྱིབས་གཉན་རིམས་19་ཡི་ནད་རླབས་གཉིས་པའི་སྐབས་སུ་སློབ་ཕྲུག་དང་དགེ་རྒན་རྣམས་ཀྱི་བདེ་འཇགས་ལ་དགོངས་བཞེས་གནང་སྟེ། ཡིག་རྒྱུགས་དངོས་སུ་བཏང་མི་དགོས་པའི་ཐོག་ནས་ཡིག་རྒྱུགས་གྲུབ་འབྲས་དེ་གསལ་བསྒྲགས་གནང་བ་དང་། དེ་ཡང་ཨང་ཀི་སྤྲོད་ཕྱོགས་ག་འདྲ་ཡིན་པ་འདི་གར་ངོ་སྤྲོད་གནང་གསལ། ཨ་ནི་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་ངོས་ནས་ཚོགས་ཆུང་ཅིག་དམིགས་བསལ་གྱི་ཆེད་ལས་ཀྱི་ཚོགས་ཆུང་ཅིག་ཟུར་འཛུགས་གནང་། ཨ་ནི་ཆེད་ལས་ཟུར་འཛུགས་གནང་བའི་གི་ཐོག་ནས་གོ་བསྡུར་སྦྱང་བཤད་རིམ་པ་གནང་བའི་གི་ཐོག་ནས་མཐའ་མ་དེ་ལ་ཨ་ནི་ཁོ་རང་ཚོ་གི་ཨ་ནི་གྲུབ་འབྲས་ཨང་ཤོག་སྟོན་ཡས་ཀྱི་ཨ་ནི་ཅིག་ག་ལབ་དགོས་རེད། ཆ་རྐྱེན་ཅིག་མར་བཏོན་ཤག་ད་ཆ་རྐྱེན་དེ་ག་རེ་ཆགས་བསྡད་ཤག་ཞུ་བ་ཡིན་ན། ཨ་ནི་འཛིན་རིམ་10་པའི་གི་ཨ་ནི་བརྒྱ་ཆ་30། ད་ག་ནང་བཞིན་གྱི་འཛིན་རིམ་11་གི་བརྒྱ་ཆ་30། ཨ་ནི་འཛིན་རིམ་12་ཀྱི་བརྒྱ་ཆ་40། བསྡོམས་པའི་གི་བརྒྱ་ཆ་100་འདི་རྩིས་སྐོར་སྟངས་འདྲ་བོ་དེ་དེ་འདྲའི་འདྲ་བོ་ཆགས་བསྡད་ཤག་ད་འཛིན་རིམ་10་པའི་གི་བརྒྱ་ཆ་30་འདི་ཡང་ཨ་ནི་ད་ལྟའི་གི་སློབ་ཕྲུག་དེ་སྔས་མ་འཛིན་གྲྭ་10་པ་ཡོད་པའི་སྐབས་སུ་ཁོ་རང་ཚོ་གི་སློབ་ཚན་ལྔ་ཅིག་ཡིག་རྒྱུགས་བཏང་ཡོད་རེད། འདིའི་ནང་ལོགས་ནས་ཨ་ནི་གྲུབ་འབྲས་མཐོ་ཤོས་སོན་པའི་གི་ཨ་ནི་སློབ་ཚན་གསུམ་གྱི་ཨ་ནི་ཆ་སྙོམས་བརྒྱ་ཆ་རྩིས་སྐོར་ནས་བརྒྱ་ཆ་30་ཅིག་འདུག་སེ་ལ་ལེན་ཤག་ད་ག་ནང་བཞིན་གྱི་འཛིན་རིམ་11་སྐབས་སུ་ཁོ་རང་ཚོ་གི་ད་སོ་སོ་སོ་གི་ཚན་པ་ནང་ལ་ཡོད་པའི་གི་སློབ་ཚན་ལྔ་ཅིག་ཡོད་རེད་བ། འདིའི་གི་ཨ་ནི་བྲིས་རྒྱུགས་ཀྱི་ཨ་ནི་བརྒྱ་ཆ་30་ཅིག་ལེན་ཤག་ཨ་ནི་ད་ད་ལོ་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་ཀྱི་སློབ་གྲྭ་ཚུགས་ཐུབ་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་ཅིག་རྒྱུན་བསྲིངས་པའི་གི་ངང་ནས་ཨ་ནི་འཛིན་རིམ་12་ནང་ཡོད་པའི་གི་སློབ་ཕྲུག་ཚོས་ཀྱི་ད་གང་ཅི་དུས་ཚིགས་ཀྱི་སོ་སོའི་གི་ཡིག་རྒྱུགས་ཡིན་ན་རེད། ད་ག་ནང་བཞིན་གྱི་ཟླ་རེ་ཟླ་རེ་གི་ཡིག་ཚད་ཡིན་ན་རེད། ཡང་ཅིག་འཛིན་རིམ་12་ཀྱི་རྒྱལ་ཡོངས་ཡིག་ཚད་མ་བཏང་གོང་ནས་སློབ་གྲྭ་ཚང་མས་ཀྱི་ཨ་ནི་སོ་སོ་སོའི་སློབ་གྲྭའི་གི་གནས་སྟངས་ལ་དཔག་པའི་གི་སྔོན་འགྲོའི་གི་ཡིག་རྒྱུགས་ད་པི་རི་བོར་ཌི་ཞུ་དགོས་རེད་བ། དེ་འདྲས་བཏང་ཡོད་རེད། ད་འདི་ཚོ་ཚང་མ་ལ་ཆ་བགོས་བྱས་རྗེས་ཨ་ནི་འཛིན་རིམ་12་ནས་ཨ་ནི་བརྒྱ་ཆ་40་ཅིག་འདུག་སེ་ལེན་ཤག་ད་བསྡོམས་པའི་གི་ཨ་ནི་བརྒྱ་ཆ་100་རྩིས་སྐོར་སྟངས་དེ་དེ་འདྲས་འདྲ་བོ་ཞིག་རེད། ཡང་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་དུ་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཞིག་སྒོ་འབྱེད་གནང་འདུག་དེ་ཡང་འདི་གའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ས་གནས་གསར་འགོད་པ་དབང་ཕྱུག་འཕྲིན་ལས་ལགས་ཀྱིས་འདི་གར་གནས་ཚུལ་བཏང་བའི་ནང་། ཁ་སང་ཕྱི་ཚེས་4རེས་གཟའ་ལྷག་པའི་ཉིན་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་རཱ་མ་ཀྲིཤ་ན་ན་གར་ས་གནས་སུ་ཡན་ལག་སྨན་རྩིས་ཁང་ཞིག་དབུ་འབྱེད་གནང་འདུག་པ་དང་། སྐབས་དེར་དབུ་འབྱེད་མཛད་སྒོའི་ཐོག་མཱི་སོར་བོད་རིགས་ཚོགས་པའི་ཚོགས་གཙོ་དང་། མཱི་སོར་བོད་རིགས་མཐོ་སློབ་སློབ་ཕྲུག་ཚོགས་པའི་ཚོགས་གཙོ། ད་ག་ནང་བཞིན་ས་གནས་ཀྱི་བོད་པའི་མཐོ་སློབ་སློབ་ཕྲུག་སོགས་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་སྨན་རྩིས་ཁང་དེའི་སྤྱི་ཁྱབ་སྨན་པ་ཚེ་རིང་གཡུ་སྒྲོན་ལགས་ཀྱིས་མཱི་སོར་ཁུལ་ལ་ཡན་ལག་སྨན་རྩིས་ཁང་བཙུགས་དགོས་དོན་ནི། ཁུལ་དེའི་བོད་པའི་མཐོ་སློབ་སློབ་ཕྲུག་དང་བོད་མི་སྤྱི་དང་། ལྷག་པར་དུ་བོད་ཀྱི་གསོ་བ་རིག་པའི་བཅོས་ཐབས་ལ་ཡིད་ཆེས་བློ་གཏད་ཡོད་མཁན། ས་གནས་རྒྱ་གར་ཡུལ་མི་རྣམས་ཐག་རིང་སྦེང་ལོར་དང་ཀེ་ར་ལ་སོགས་སུ་བསྐྱོད་མ་དགོས་པར། ས་གནས་རང་དུ་སྨན་བཅོས་བྱེད་ཐུབ་པའི་ཆེད་དུ། མཱི་སོར་གྲོང་ཁྱེར་ལ་ཡན་ལག་སྨན་རྩིས་ཁང་དེ་ཆེད་འཛུགས་གནང་བ་ཡིན་སྐོར་འགྲེལ་བརྗོད་གནང་འདུག། འདི་གཙོ་བོ་དེ་ང་ཚོའི་དམིགས་ཡུལ་དེ་ག་རེ་ཡིན་ན། ད་ད་ལྟ་མཱི་སོར་ཁོ་རང་ནང་ལོགས་ལ་སློབ་ཕྲུག་མང་པོ་ཅིག་ཡོད་རེད། འདི་ནང་བཞིན་ལས་ཀ་བྱེད་མཁན་བོད་པ་མང་པོ་ཅིག་ཡོད་རེད། འདི་ནང་བཞིན་རྒྱ་གར་ནད་པ་མང་པོ་ཅིག་ཡོད་རེད། ད་རྒྱ་གར་ནད་པ་ཚང་མ་ག་བྱེད་དགོས་ལབ་ན། སྔོན་མ་ནས་ཁོ་རང་ཚོ་གི་སྨན་ཁང་འདི་བསྟེན་ལ་བར་དུ་འགྲོ་ཡ་འགྲོ་དང་ག་ལབ་ན། སྨན་ཁང་དེ་ལ་མཱི་སོར་ལ་ས་གནས་ཁོ་རང་ལ་སྨན་ཁང་མེད་དུས་ཙམ་པ་ཨ་ནི་དཀའ་ངལ་འཕྲད་བསྡད་ཡོད་ར། ད་དེ་གཙོ་བོ་དེ་ང་ཚོས་ཁོང་ཚོ་རང་ཆེད་དུ་ཚུགས་ཡོད་ར། ད་ལྟའི་ཆར་ཡན་ལག་སྨན་རྩིས་ཁང་དེའི་ནང་ཨེམ་ཆི་གཉིས་དང་། རྩིས་པ་གཅིག་སྨན་སྤྲོད་གཅིག་བཅས་ལས་བྱེད་བཞི་འགོ་འཛུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།